ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་ངག་དབང་བྱང་ཆུབ་ཡིན། དེ་རིང་འདི་ག་རླུང་འཕྲིན་ཁང་གི་ལས་རིམ་འདིའི་ནང་ལ་ཡ། ད་ལྟའི་ཆར་འགྲོ་ཕན་སྨན་རྩིས་ཁང་གི་སྐར་རྩིས་སྡེ་ཚན་གྱི་ནང་ཕྱག་ལས་གནང་མུས་ཡིན་པའི་སྐར་རྩིས་པ་ཀརྨ་ཡེ་ཤེས་ལགས་དང་ལྷན་དུ། འཆར་ལོའི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་གི་ལོ་འཁོར་རྩིས་འབྲས་ཐད་ལ་ཡ་བཅར་འདྲི་ཞུ་གི་ཡིན། ཐོག་མ་དེ་ལ་ཀརྨ་ཡེ་ཤེས་ལགས་ང་ཚོའི་ལས་རིམ་ཐོག་ཕེབས་པར་དགའ་བསུ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ད་ངས་ཐོག་མ་དེ་ལ་ངས་འདི་ཞིག་བཀའ་འདྲི་ཞུ་གི་ཡིན། ད་ལྟ་ང་ཚོའི་གི་ད་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་གི་ལོ་འཁོར་རྩིས་འབྲས་སྤྱི་ཡོངས་འདི་ག་འདྲ་འདྲ་བོ་བྱུང་ཡོད་ན། ད་སྤྱི་བཏང་བྱས་པ་ཡིན་ན་སྤྱི་ཡོངས་ཀྱི་རྩིས་འབྲས་དེ་ད་ལོ་གཅིག་གི་རྩིས་འབྲས་ཤུགས་ཆེན་པོ་མ་བཤད་ལ། ད་དེ་ཞིག་ཡང་རིག་གཞུང་དེ་གཏིང་ཟབ་པོ་ཡིན་པའི་རྐྱེན་གྱིས་ད་ཡང་དུས་ཚོད་དང་དེ་འདྲའི་རྐྱེན་པས་ཡང་ཞེ་པོ་ཅིག་མར་གྲ་རྒྱས་པོ་ཞིག་འགྲོ་མ་ཐུབ་པའི་རྐྱེན་གྱིས་ད་སྤྱི་ཡོངས་ཀྱི་གནས་སྟངས་བཞིན་ད་ལོའི་ལོ་དེ་ཏོག་ཙམ་འབྲིང་ཙམ་ཞིག་བྱས། ཨ་ནི་ད་འཁྲུག་འཛིང་རིགས་ཏོག་ཙམ་ཡོང་ཡ་འགྲོ། ཨ་ནི་དེ་དང་མཉམ་དུ་ད་གནམ་གཤིས་ཀྱི་འགྱུར་བ་ཐོག་ལ་ཏོག་ཙམ་མང་པོ་ཞིག་སླེབས་ཀྱི་ཡོད་པ། འོ་དེའི་གནས་སྟངས་འདྲ་ཞིག་ཆགས་ཀྱི་འདུག། ལགས་སེ། ད་རབ་གནས་ཤིང་འབྲུག་ལོ་དེ་འབྲུག་ལོ་རྟགས་འབྲུག་དེ་ད་ཀེག་དེ་འཁེལ་ཏེ་ཡོད་ར། དེ་ཡིན་དུས་ད་ཀེག་ལ་ཅིག་ན་ངོས་འཛིན་བྱེད་ཕྱོགས་དང་ཨ་ནི་ཡང་འདི་ནང་ལོགས་ཀྱི་ལོ་རྟགས་རྩུབ་པ་དེ་འདྲ་ག་འདྲ་རུ་ཆགས་ཏེ་ཡོད་ན། ད་སྤྱི་བཏང་བྱས་ན་ད་ལོའི་ལོ་དེ་འབྲུག་དེ་ཀེག་འཁེལ་གྱི་ཡོད་རེད། ད་ཀེག་ལབ་ཡ་དེ་སྤྱི་བཏང་བྱས་ན་བར་ཆད་ཡང་མིན་ན་གློ་བུར་གྱི་འགྱུར་ལྡོག་རིགས་དེ་འདྲ་ལ་ངོས་འཛིན་བྱས་ན་འགྲིག་གི་རེད། ད་དེ་ལ་ལོ་རྩུབ་པའི་རིགས་དེ་ག་རེ་རེད་ཟེར་ན། དང་པོ་དེ་ཀེག་བྱས། བདུན་ཟུར། བཞི་གཤེད། འོ་དེ་ཚོ་དེ་ནི་དམིགས་བསལ་གྱི་ད་ལོའི་ལོ་དེ་དམིགས་བསལ་གྱི་རྩུབ་པོ་ཡོད་པ་ཞིག་སྟོན་གྱི་རེད། ཨ་ནི་ད་ལོའི་ལོ་དེ་ད་འབྲུག་དེ་ཀེག་འཁེལ་བ་དང་ཨ་ནི་ཁྱི་དེ་བདུན་ཟུར་འཁེལ་གྱི་ཡོད་རེད། ཨ་ནི་དེ་དང་མཉམ་དུ་གླང་དང་ལུག་གཉིས་དེ་ཨ་ནི་བཞི་གཤེད་འཁེལ་གྱི་ཡོད་རེད། འོ་དེ་འདྲ་ཞིག་ལབ་ཡིན། ལགས་སེ། ད་འདི་ལ་འདི་ཙམ་པ་ལ་ད་ལྟ་ད་ཀེག་དང་བཞི་གཤེད་བདུན་ཟུར་དེ་གའི་གྲངས་ཀྱི་སྤྱི་བཏང་ད་རྐྱེན་ངན་བར་ཆད་ཟློག་ཡས་དང་དེ་རིགས་ཀྱི་ཆེད་དུ་ཡང་སྨན་རྩིས་ཀྱི་གཞུང་དང་ད་ག་ནང་བཞིན་ཆོས་ཕྱོགས་ནས་ཅིག་བར་ཆད་སེལ་ཡས་ཆེད་དུ་གནང་སྒོ་ཁག་ག་རེ་ག་རེ་ཆགས་བསྡད་ཡོད་ན། ད་སྤྱི་བཏང་ཟེར་ན་ང་ཚོའི་ཀེག་དེའི་སྐབས་སུ་ནི་ད་ལས་དོན་ཡིན་པས་ནས་ད་དམིགས་བསལ་ག་རེ་རོ་ཞེས་ད་འཛེམ་བྱ་ག་རེ་ཁ་ཤས་བཤད་པས་ན། དང་ཤོས་དེ་ཀེག་དེ་ལ་ད་དམིགས་བསལ་གྱི་དེ་འདྲའི་རིགས་ང་ཚོ་སྨན་ཁང་གི་རིགས་ལ་འགྲོ་ཡ་རོ། ད་སོ་སོ་ན་བ་ཡིན་ན་ད་སྨན་ཁང་ལ་མ་འགྲོ་རང་འགྲོ་རེད་མ། གཞན་པའི་སྨན་ཁང་རིགས་ལ་ཉུང་ཙམ་འགྲོ་ཡ། ཨ་ནི་ཁང་པ་རྒྱག་ཡ་གི་གཡས་གཡོན་དེ་ཚོ་བྱས། ཨ་ནི་དམིགས་བསལ་གྱི་ད་དེ་འདྲའི་ང་ཚོའི་དེ་དོ། གློ་བུར་གྱི་གནས་སྟངས་ད་སོ་སོ་གི་གསར་གཏོད་ཀྱི་རིགས་འདྲ་བོ་ཡང་མིན་ན་དམིགས་བསལ་གྱི་ལས་ཀ་གལ་ཆེན་པོ་རིགས་དེ་ཚོ་ད་དེ་འདྲའི་དམིགས་བསལ་གྱི་འཛེམ་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་རེད་ར། ད་དེ་ལ་གཏོར་བཅོས་འདྲ་བོ་ཞིག་བཞག་པ་ཡིན་ན། ད་དང་ཤོས་དེ་ལ་ང་ཚོའི་གི་ནི་སྨན་རྩིས་ཁང་ནས་འདོན་སྤེལ་བྱེད་བཞིན་པ་ཀེག་གི་སྲུང་འཁོར་ཚོན་མདོག་དམར་པོ་ཞིག་དེ་བླུག་ཡོན་ཞུས། དེ་སོ་སོ་གི་ནམ་རྒྱུན་དུ་བཏགས་བསྡད་པ་ཡིན་ན་དེ་ཀེག་གི་དོགས་པ་དེ་ཕར་དོར་འགྲོ་གི་ཡོད་པ་བྱས། ད་ཆོས་ཕྱོགས་ཀྱི་བསམ་བློ་ཞིག་བཏང་པ་ཡིན་ན། ད་དེའི་ནང་ལ་ཀེག་ག་ཅིག་དེའི་ནང་ལ་ང་ཚོས་ཚེ་དབང་ཞུ་ཡ། ཚེ་སྒྲུབ་བྱེད་ཡ། གདུགས་དཀར་བྱས། ཏོག་གཟུངས་དེ་ཚོ་འདོན་དགོས་དེ་བྱས། ད་དེ་ག་ད་ཟས་སྤྱོད་ཐོག་ནས་ད་མང་ཆེ་ཅིག་ནམ་རྒྱུན་དུ་ང་ཚོས་ད་དེ་དུས་མི་ཁ་ཤས་ཤིག་ད་དེ་འདྲ་རོ་དཔེ་བཞག་པ་ཡིན་ན་མ་འགྲིག་པའི་གང་ཡང་མི་འདུག། ད་ལྟ་ནམ་རྒྱུན་ཤ་མང་པོ་ཤ་ཟ་མཁན་རིགས་དེ་ཚོ་ཡིན་ན་ཤ་ནམ་རྒྱུན་ཟ་ཉུང་། ཟས་རིགས་ནམ་རྒྱུན་ཟ་ཉུང་མེད་མཁན་དེ་ཚོ་ཉུང་ཙམ་ཟ་ན་ཡག་ག་ཡོད་པ། ད་དེ་གློ་བུར་གྱི་འགྱུར་ལྡོག་ཡིན་མིན་ཡང་དེ་ལ་མང་ང་ཆགས་འགྲོ་ཡ་དེ་མིན་ཡང་གློ་བུར་གྱི་དཀའ་ངལ་དེ་འདྲ་མང་པོ་ཞིག་འཕྲད་པའི་རྐྱེན་གྱིས་ཡང་དེའི་ན་ཚ་དང་རྐྱེན་པས་ཡོང་སྲིད་པ་ཞིག་ར། འོ་དེ་ཚོ་གིས་ཅིག་བྱེད་དགོས་པ་བྱས། ད་བདུན་ཟུར་ལ་དེ་མང་ཆེ་ཅིག་ང་ཚོས་དེ་འདྲ་བོ་ཞིག་བྱེད་དགོས་རེད་ད། ད་ལྟ་བ་མཐུན་ཡ་ལ་ཏོག་ཙམ་དཀའ་ལས་ཁག་པོ། ཨ་ནི་མི་གཞན་དང་རྩོད་པ་ཤོར་ཡ་རིགས་དེ་ཚོ་ཤུགས་ཆེན་པོ་སླེབས་ཡ། ད་དེའི་རྐྱེན་པས་ད་དེང་སང་དེང་དུས་དང་ཆ་བཞག་པ་ཡིན་ན་ང་ཚོས་ད་ལ་བསམ་བློའི་ཐོག་ལ་ཌི་པི་རེ་ཤན་ལབ་ཡ་དེ་ན་ཚ་དེ་སླེབས་ད། དེ་ཨ་ནི་བློ་ཞུམ་ནས་ཨ་ནི་དེའི་སྐབས་སུ་ཨ་ནི་དམིགས་བསལ་གྱི་དཀའ་ངལ་ཤུགས་ཆེན་པོ་འཕྲད། ད་དེ་ལ་བདུན་ཟུར་གྱི་ཡང་བདུན་ཟུར་གྱི་སྲུང་འཁོར་བཏགས་དགོས་ཡ་གཅིག་བྱས། ཨ་ནི་བདུན་ཟུར་གྱི་སྲུང་འཁོར་དང་མཉམ་དུ་ད་ཆོས་ཕྱོགས་ཀྱི་ཐོག་ནས་གཏོར་པོ་ཆེ། ཨ་ནི་དེ་ནས་ཆུ་ཕྱག་གསུམ་མདོག་རྒྱན་འོ་དེ་ཚོ་ཏོག་གཟུངས་རྒྱལ་མཚན་རྩེ་མོ་དེ་ཚོ་འདོན་པ་ཡིན་ན་ད་དམིགས་བསལ་གྱི་ཁེ་ཕན་ཆེན་པོ་ཞིག་ཡོད་པ་མཐོང་གི་འདུག་ར། ད་བཞི་གཤེད་ལབ་ཡ་དེ་ད་མང་ཆེ་ཅིག་ང་ཚོ་གི་སོ་སོའི་གི་ད་བཞི་གཤེད་ཡག་གི་བཞི་གཤེད་ན་རེ་དང་མ་གི་བཞི་གཤེད་ཆེ་རེ་དེ་ལབ་དགོས། སྤྱི་ཡོངས་ཀྱི་གནས་སྟངས་བྱས་པ་ཡིན་ན་མང་ཆེ་ཅིག་འཕྲོད་བསྟེན་གྱི་ཐོག་ལ། འཕྲོད་བསྟེན་གྱི་ཐོག་ལ་དེ་ཆགས་པའི་རྐྱེན་གྱིས་ད་ག་དུས་ཡིན་ནའི་འཕྲོད་བསྟེན་ཐོག་ལ་དམིགས་བསལ་གྱི་བཞི་གཤེད་གལ་ཆེན་ཡོད་དེ་ཚོ་གཟབ་གཟབ་བྱེད་དགོས་ཡ་ཞིག། ད་དེའི་སྐབས་འཕྲོད་བསྟེན་སྒང་ལ་ཞིབ་དཔྱད་བྱེད་གཟབ་གཟབ་བྱེད་དགོས་ན་ནམ་རྒྱུན་དུ་ཟས་དང་སྤྱོད་ལམ་ཐོག་ལ་དམིགས་བསལ་གྱི་དོ་སྣང་ཤུགས་ཆེ་སྤྲད་དགོས་པ་དེ་བྱེད་དཔེ་གལ་ཆེན་པོ་རེད། དེ་དང་མཉམ་དུ་བཞི་གཤེད་ཀྱི་སྲུང་འཁོར་ལས་ང་ཚོ་དེ་ད་སྨན་རྩིས་ཁང་གིས་འདོན་སྤེལ་བྱེད་དགོས་རེད། ད་དམིགས་བསལ་ད་དེའི་སྐོར་ད་ཡང་དམིགས་བསལ་ཞིག་ཕར་ཕྱེ་བ་ཡིན་ན། དེ་བཞི་གཤེད་ལ་འཁེལ་བའི་ད་ཉི་ཁྲི་འདོན་ཡ། སྲོག་བླུ་གཏོང་ཡ། ཨ་ནི་དམིགས་བསལ་གྱི་ཚོང་གི་རིགས་དེ་ཚོ་ལ་ད་འགྲོ་ཡ་དེ་ཚོ་དེ་འགྲོ་ཡ་གི་རིགས་དེ་ཚོ་དེ་སྤང་དགོས་ཡ་འོ་དེ་ཚོ་དཔེ་གལ་ཆེན་པོ་རེད་ལགས། ཨ་ནི་བོད་ཤིང་འབྲུག་ ལུས་དེ་གི་ལོ་ནག་ཅིག་འཁྱེར་བསྡད་ཀྱི་རེད་འདུག་གསུངས་འདུག་ར། དེ་ཡི་ལོ་ནག་དེ་ཅིག་ངོ་སྤྲོད་ཞིག་གནང་རོགས་གནང་དང་། དེ་དང་མཉམ་དུ་ད་ལྟ་29་དེ་ཆད་བསྡད་འདུག་འདི་གི་ཡང་ཅིག་ནམ་རྒྱུན་ང་ཚོ་སྲོལ་རྒྱུན་ནང་ལ་ད་ཅིག་དགུ་ཐུག་བཏུང་སྲོལ་དང་དེ་འདྲ་ཞིག་ཡོད་ར། དེ་གནས་སྟངས་ག་འདྲ་འདྲ་ཆགས་བསྡད་ཡིན་ན། ད་ལོ་ནག་ལབ་ཡ་དེ་ད་སྤྱིར་བཏང་ཟེར་ན་ང་ཚོའི་ལོ་ནག་དེ་ད་ལྟ་དེ་ལོ་ནག་ཆུང་བ་ཞིག་ངོས་འཛིན་ཞུ་དགོས་རེད། ད་སྟག་སྤྲེལ་ཕག་སྦྲུལ་ལོ་བཞི་སྨེ་བ་སྙིང་ནག་ཁེངས་པ་དེ་ལ་ལོ་ནག་ཆེ་བ་ལབ་ནས་ད་དེ་ལ་དམིགས་བསལ་རྩུབ་པ་ཞིག་ལ་ངོས་འཛིན་ཞུ་དགོས་རེད། ད་ད་ལྟ་དེ་འབྲུག་ལོ་དེ་ལོ་ནག་ཆུང་བ་གི་གསུམ་མཐིང་ལབ་དེ་ད་སྤྱིར་བཏང་བྱས་ན་ལོ་ནག་ཆུང་བ་ཡིན་པའི་རྐྱེན་གྱིས་གནོད་པ་དང་དེ་ཚོའི་རིགས་དེ་ད་སྤྱིར་བཏང་བྱས་ནས་ང་རང་གིས་ངོས་འཛིན་བྱས་པ་ཡིན་ན་ད་ཕལ་ཆེར་གནོད་པ་ཉུང་བ་ཡོད་པ་འདྲ་བོ་ཞིག་བྱས། ད་ཡིན་ན་ཡང་ད་སོ་སོའི་གི་ལྟེམ་ཆ་ཡོད་པའི་ཐོག་ནས་དམིགས་བསལ་གྱི་ཡང་ཆོས་ཕྱོགས་ཀྱི་ཐོག་ནས་ཡང་ཆོས་འདྲ་བོ་དེ་ཚོ་བྱས་པ་ཡིན་ན་ལས་མ་འགྲིག་པ་ད་གང་ཡང་ཡོད་མ་རེད། ད་ད་ལྟ་ཚེས་29་ཆད་བཞག་རྒྱུ་དེ་ད་ད་ལྟ་ཕལ་ཆེར་མང་ཆེ་དོགས་པ་ཡོད་ཀྱི་རེད། དགུ་ཐུག་དེ་ཚེས་28་ལ་གཏོང་གི་ཡོད། 30་ལ་གཏོང་གི་ཡོད་དེ་ད་དེ་དོགས་པ་ཤུགས་ཆེན་པོ་སླེབས་དེ། ད་དེ་སྤྱིར་བཏང་བྱས་ན་ཚེས་ཆད་པ་རེད་མ་གཏོགས་ཚེས་ཀྱི་ལོངས་སྤྱོད་དེ་དངོས་སུ་འགྲོ་བཞིན་པ་རང་རེད། ད་རྩིས་ཀྱི་ང་ཚོ་གི་ཞིབ་ཕྲ་ནང་མར་འགྲོ་བའི་སྐབས་སུ་ག་ཚོད་ང་ཚོ་ཡིན་ནའི་གོ་དུས་ཡིན་ནའི་རྩིས་ཞིབ་ཕྲ་དེ་འགྲོ་བའི་སྐབས་སུ། དེའི་གནས་ཚེས་28་དེ་ལོངས་སྤྱོད་དེ་དགུ་ཐུག་རྫོགས་འགྲོ་གི་རེད། ཞོགས་ཀས་ཆུ་ཚོད་ད་ང་རང་གི་ཚོད་དཔག་རོགས་བྱས་པའི་ནང་མ་ཕལ་ཆེར་དེ་ནང་ལ་ཆུ་ཚོད་6་པའི་ཡན་ཞོགས་ཀས་ཆུ་ཚོད་6་པ་ནས་ཚེས་28་ཀྱི་ལོངས་སྤྱོད་དེ་རྫོགས་འགྲོ་གི་རེད། ད་དེ་ནས་ཚེས་28་ལོངས་སྤྱོད་དེ་རྫོགས་པའི་རྐྱེན་གྱིས་ཚེས་29་འགོ་བཙུགས་ཡོང་གི་རེད། ཚེས་29་དེ་འགོ་བཙུགས་པའི་ཚེས་29་དེ་ཚེས་28་ནང་ལོགས་ཀྱི་ལོངས་སྤྱོད་དེ་ཡོངས་སུ་སྤྱོད་པའི་རྐྱེན་གྱིས་དེའི་ཆ་བར། ད་གཅིག་ནས་བྱས་ན་ང་ཚོའི་གི་རྟེན་འབྲེལ་གྱི་མཚོན་བྱེད། ད་དགུ་ཐུག་ལབ་ཡ་དེ་ང་ཚོའི་གི་ཚེས་30་ཐམ་པ་ལ་བཏུངས་པ་ཡིན་ན་སྡེར་ཁ་ཚང་མ་བསྒྲིགས། དེའི་སྐབས་སུ་དགུ་ཐུག་གཡུག་ན་ཁྱད་མཚར་ཞིག་འདུག་དེའི་རྐྱེན་པས་རྟེན་འབྲེལ་གྱི་ཆ་ནས་ཡིན་མིན་རེད། ང་ཚོའི་ལོ་གཅིག་གི་བདེ་སྡུག་ཚང་མ་ད་ད་ནས་བཟུང་ད་ལྟ་བར་དུ་2023་གྱི་བདེ་སྡུག་ཚང་མ་ལོ་ད་ད་ནས་མར་དོགས་པ་ཤོར་ལོ་གོ་ར། དེའི་རྐྱེན་པས་རྟེན་འབྲེལ་གྱི་མཚོན་བྱེད་དང་གང་ཅིའི་ཐོག་ནས་བྱས་པ་ཡིན་ན་ཚེས་28་དེ་དགུ་ཐུག་བཏུང་། 28་དེ་དགུ་ཐུག་བཏུང་ཡག་གི་དེ་བྱས་རྟེན་འབྲེལ་གྱི་མཚོན་བྱེད་དང་མཉམ་དུ་འབྲེལ་ནས་འོ་དེ་བྱས་དགོས་རེད་ལགས། ད་ད་འདི་དང་འཕྲོས་བྱས་ངས་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་ཚེ་རབས་ལོ་རྩིས་ལབ་ནས་ཅིག་སླེབས་འདུག་འདི་ངོ་སྤྲོད་ཞིག་གནང་རོགས་གནང་། ད་ཚེ་རབས་ལོ་རྩིས་ལ་ད་སྤྱིར་བཏང་ཚེ་རབས་ལོ་རྩིས་ལབ་ཡ་དེ་ཚེ་རབས་ལབ་པའི་སྐབས་སུ་སོ་སོ་སྐྱེས་པ་ནས་བྱས་ད་མ་གྲོངས་བར་དུ་གི་ཅིག་སྐོར་ཞིག་ཡོད་ར། ད་དེའི་སྐབས་སུ་གི་གནས་སྟངས་ག་འདྲ་ཆགས་པ་རེད་ཟེར་ན་སོ་སོ་གི་དཔལ་འབྱོར་གྱི་གནས་སྟངས། གཟུགས་པོའི་གི་གནས་སྟངས། ཨ་ནི་སོ་སོ་གི་མི་ཚེ་ནང་གི་གཏན་གྲོགས་ཀྱི་གནས་སྟངས། སྤུ་གུ་གི་གནས་སྟངས། ཨ་ནི་དེ་དང་མཉམ་དུ་སོ་སོ་གི་ཅིག་དཔལ་འབྱོར་གྱི་གནས་སྟངས། ད་དེ་གི་སོ་སོ་གི་ད་ལོ་ལོ་གི་དཀའ་ངལ་ག་རེ་ག་རེ་འཕྲད་ཀྱི་ཡོད་མེད་ད་དེ་ཚང་མ་ཅིག་མར་སྟོན་དགོས། ད་ཚེ་རབས་ལོ་རྩིས་ལ་དབྱེ་བ་གསུམ་ཕྱེ་དགོས་རེད། ང་ཚོས་ཚེ་རབས་ལོ་རྩིས་རྒྱས་པ། འབྲིང་བ། བསྡུས་པ་ལ་གསུམ་ཕྱེ་དགོས་རེད། ད་རྒྱས་པ་དེ་ལ་ད་རྒྱས་ཤོས་དེ་ན་ག་རེ་བྱས་སོང་ད་ཚང་མ་ལོ་ད་སྟོན་ཡོང་དགོས་རེད། ད་འབྲིང་བ་དེ་ན་དམིགས་བསལ་ག་རེ་སྟོན་དགོས་རེད་ཟེར་ན་ང་ཚོའི་གི་སོ་སོ་གི་གཤིས་ཀ་དེ་དང་ཨ་ནི་རང་བཞིན་དེ་དེ་ཞིག་སྟོན་ཡོང་པ་དང་ཀེག་དང་དེ་ཚོ་སྟོན་ཡོང་དགོས་རེད། ཨ་ནི་བསྡུས་པ་དེ་ན་ད་དམིགས་བསལ་གྱི་ད་ང་ཚོ་སོ་སོ་གི་རང་བཞིན་དེ་དང་སོ་སོའི་སྐྱེ་རྟགས་དེ་མཉམ་དུ་སྟོན་ཡོང་པ་རེད་མ་གཏོགས་གཞན་པའི་དམིགས་བསལ་གྱི་སྟོན་ཐུབ་མེད། ད་དེ་དང་མཉམ་དུ་དེང་སང་གི་དུས་ཚོད་དེ་ལ་ང་ཚོ་གི་ད་སྨན་རྩིས་ཁང་ནས་དེང་སང་བརྡ་ཆད་བྱས་པའི་ད་ངག་ཐོག་རྩིས་འབྲས། ད་ངག་ཐོག་རྩིས་འབྲས་ལབ་དེ་ད་ཆུ་ཚོད་སྐར་མ་45་བྱས་ཡོད་རེད། སྐར་མ་45་དེ་ལ་ནི་དམིགས་བསལ་གྱི་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཏོག་ཙམ་ཉུང་ཉུང་འགྲོ་གི་འདུག་ར། ཨ་ནི་ཕྱི་རྒྱལ་ཁག་དང་ད་རྒྱ་གར་ལུང་པ་ཡིན་ན་ད་མང་ཆེ་དེ་ངག་ཐོག་རྩིས་འབྲས་རང་འགྲོ་གི་རེད། ད་ངག་ཐོག་རྩིས་འབྲས་འདིའི་སྐབས་སུ་དེ་ད་ང་ཚོ་ཚེ་རབས་ལོ་རྩིས་དེ་ག་ཚད་ཅིག་གི་གལ་ཆེན་པོ་ཡིན་མིན་དེ་གཞི་ནས་ང་ཚོ་ཞིག་མཐོང་ཡོང་གི་འདུག་ག་ཅི་ཟེར་ན་ད་དེའི་སྐབས་སུ་དེ་མི་གང་ཟག་དེ་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་མེད་གདོང་དང་གདོང་ཐུག་པའི་སྐབས་སུ་བཤད་པའི་སྐབས་སུ་མི་གང་ཟག་དེ་ཨ་ང་དཀའ་ངལ་དེ་འཕྲད་སོང་། གནས་སྟངས་འདི་རེད་ཤག་སོ་སོ་གི་དཀའ་ངལ་དེ་འདྲ་རེད་ཤག་ཨ་ནི་དེ་ཡིན་པའི་རྐྱེན་གྱིས་ང་ཚོ་གི་གནས་སྟངས་དེ་ལ་བབ་གི་གཏོ་བཅོས་དང་ཚང་མ་བྲིས་འོ་ལབ་འོ་ར། དེའི་རྐྱེན་པས་ཨོ་ད་ངག་ཐོག་རྩིས་འབྲས་དེ་བྱས་པས་ན་དམིགས་བསལ་གྱི་རྩིས་ཀྱི་ད་རིན་ཐང་འདྲ་བོ་དེ་དང་རྩིས་ཀྱི་ཐིག་ལུས་དེ་དང་ད་ཨོ་ད་རྩིས་ལབ་ཡ་དེ་རྒྱབ་ནས་ཡག་པོ་ཡོད་པ་ཅིག་དེ་དུས་ཚོར་ཡོང་གི་འདུག་འོ་དེ་འདྲས་ཀྱི་གནས་ད་སྤྱིར་བཏང་ང་ཚོ་ཚེ་རབས་ལོ་རྩིས་བརྒྱབ་པ་དེ་རྒྱག་གི་ཡོད་རེད། ཡིན་ན་ཡང་ད་དེ་ང་ཚོའི་བོད་པའི་སྤྱི་ཚོགས་ནང་དེ་བརྒྱབ་པ་ཙམ་གྱིས་མ་གཏོགས་དང་ཤོས་སྤྲད་དུས་གཅིག་མགོ་ནས་རྐུབ་ཏོ་གཅིག་ཀློག་གི་ཡོད་ཀྱི་ར། ཨ་ནི་དེའི་རྗེས་ལ་ཡང་ལོ་ལོ་ནས་ཡང་ཀློག་གི་ཡོད་མེད་ད་དེ་ཐེ་ཚོམ་མ་ནས་ར། ད་གལ་སྲིད་དེ་ཀློག་གི་ཡོད་པ་ཡིན་ན་དེའི་སྐབས་སུ་ཁོ་མི་ཚེ་ནང་ལ་དཀའ་ངལ་ག་རེ་ག་རེ་འཕྲད་ཀྱི་ཡོད་མེད་ཁོ་གསལ་པོ་གསལ་རྐྱང་སྟོན་ཡོང་གི་རེད་ད། ད་དེའི་སྐབས་སུ་སྟོན་པ་དེ་ལ་བརྟེན་ནས་ང་ཚོའི་འོག་ལ་ཞབས་བརྟན་དང་དེ་ཚོ་ཚང་མ་ཡོད་རེད། ད་དེ་ལག་ལེན་བྱས་པ་ཡིན་ན་མི་ཚེ་ཡི་ད་རྡོག་རྡོག་བྱས་ན་དེ་རེད། ཆུ་མ་རུལ་སྔོན་ནས་རགས་རྒྱག་ཡའི་སྐོར་ད་སྔོན་བརྡ་རོགས་བསྟན་དགོས་ར། འོ་དེའི་རྐྱེན་པས་ཚེ་རབས་ལོ་རྩིས་དེ་དཔེ་གལ་ཆེན་པོ་ཡིན་པ་དང་འོ་དེ་བསྐོར་བ་ཡིན་ན་ཁེ་ཕན་ཅིག་མ་གཏོགས་ནས་དེ་ལ་དམིགས་བསལ་གྱི་ཁེ་ཕན་ཞེ་པོ་ཅིག་ཡོད་པ་ད་སྔོན་ནས་སྟོན་ཡོང་གི་རེད། ལགས་སེ། ཚེ་རབས་ལོ་རྩིས་དེ་ད་ཅིག་བསྐོར་ཡོང་དུས་ཨ་ནི་དེ་ནས་འདི་བསྐོར་བའི་གི་བརྒྱུད་ནས་ཨ་ནི་ཡང་མི་མང་ལ་ཡང་དུ་དངོས་སུ་དེ་ཕན་སོང་ལབ་ནས་དེ་འདྲའི་འདྲ་བོ་ཅིག་དཔེ་མཚོན་འདྲ་བོ་བཞག་ཡོད་ན། ཨ་ལས་ད་འདི་ཉེ་ཆར་རང་རེད། ང་ད་ལྟ་90་ར་དེ་ལ་ད་ངག་ཐོག་རྩིས་ཁྲའི་ཐོག་ལ་ཅིག་འགྲོ་ཡིན་ར། ཨ་ནི་དེའི་སྐབས་སུ་ད་རྒྱ་གར་ད་མི་ཕལ་ཆེར་37་38་ཙམ་ཕྱིན་ཡིན་ར། ཨ་ནི་དེའི་སྐབས་སུ་ད་དམིགས་བསལ་གྱི་མི་དཀའ་ངལ་འཕྲད་མཁན་ཁ་ཤས་ཤིག་ལ་ཨ་ནི་ངག་ཐོག་རྩིས་ཁྲའི་ཚེ་རབས་ལས་རྩིས་དེ་བསྐོར་བའི་སྐབས་སུ་དངོས་གནས་ཧང་སང་ཡ་རེད་ཤག་ང་ར་ཏིས་ཤིག་ག་ལ་འོར་ད་ནམ་རྒྱུན་དུ་ཡིན་ནའི་ད་ཚེ་རབས་ལས་རྩིས་དེ་འདྲས་བརྒྱབ་བསྡད་པའི་སྐབས་སུ་དེ་འདྲའི་འདྲ་བོ་ཡིན་བསམ། ཕ་གི་ལ་ཅིག་བྱེད་པའི་སྐབས་སུ་གདོང་པ་དང་གདོང་པ་ཐུག་པའི་སྐབས་སུ་ད་དྲང་པོ་བྱས་ནོར་འཁྲུལ་ཤོར་ཡིན་ནའི་ལས་ཁ་ཐུག་སྟོན་ཡོང་གི་རེད། ཁོ་འགྲིག་ཡིན་ནའི་ལས་ཁ་ཐུག་སྟོན་ཡོང་གི་རེད། ད་དེ་དུས་སྐབས་སུ་མི་དངོས་གནས་ཐིག་ནས་ད་ག་ལ་འོར་ད་གནས་སྟངས་དེ་འདྲས་རེད་ཤག་ཁྱེད་རང་གི་གནས་སྟངས་དེ་དེ་ཆགས་ཤག་ཁྱེད་རང་གི་དཀའ་ངལ་དེ་དེ་བྱུང་ཤག་དེ་དེ་ཆགས་མ་བྱུང་ཤག་ལབ་དུས་སྐབས་སུ་ཁོང་ཚོ་རང་བཞིན་མེད་པ་ཚོར་བ་དེ་སླེབས་པའི་རྐྱེན་གྱིས་ནི་ངུ་ཡོང་གི་འདུག་ད་ངུ་བའི་སྐབས་སུ་རང་བཞིན་མེད་པ་ད་དངོས་གནས་སོ་སོ་གི་རིག་གཞུང་འདི་ལ་དངོས་གནས་གཅེས་འཛིན་ཞིག་བྱེད་པ་ཡིན་ན་དེ་གའི་ཚིག་གིས་ད་ག་ལ་འོར་ད་ང་ཚོས་ཅིག་བྱེད་པ་ཡིན་ན་ཨོ་ད་དེ་ལ་ཅིག་འདུག་བསམ་ཡ་བྱོས་ད་རིན་ཐང་འདྲ་བོ་ཤུགས་ཆེན་པོ་ཞིག་འདུག་དངོས་གནས་རིག་གཞུང་ད་རྦད་དེ་གནའ་སྔ་མོ་གི་རིག་གཞུང་དེ་དངོས་གནས་འདྲ་ས་མི་འདུག་བསམ་ཡ་བྱོས། འོ་དེའི་ཁེ་ཕན་ཤུགས་ཆེན་པོ་ཞིག་ང་རང་ཚོར་སླེབས་སོང་ར། དེའི་སྐབས་སུ་མི་གི་དཀའ་ངལ་དེ་བཤད་པའི་སྐབས་སུ་ཨོ་ད་དཀའ་ངལ་དེ་མར་བཏོན་པའི་སྐབས་སུ་མི་གང་ཟག་དེ་ང་ལ་དཀའ་ངལ་དེ་ཡོད། དངོས་གནས་དེ་འདུག་མིག་ཆུ་ཤོར་བའི་སྐབས་སུ་སྙིང་རྗེ། ད་མི་དེ་ལ་དཀའ་ངལ་དངོས་གནས་ཆེ་ཡོད་ན་ང་ཚོས་དེ་ལ་དཔག་པའི་ཡང་སྔོན་བརྡ་ཞིག་བཏང་ཡོད་ར། དེའི་སྐབས་སུ་ནི་དེ་འདྲས་ཞིག་བྱེད་ཡ་ཡོད་ར། དེ་འདྲས་དེའི་སྐབས་སུ་ང་ཚོས་གཏོར་བཅོས་དང་ད་སྤྲོ་བསྔོ་དེ་ཚོ་སྤྲད་པའི་སྐབས་སུ་དངོས་གནས་ཕན་ཐོགས་ཡོང་གི་འདུག་སྤྲོ་བསྔོ་དེ་གི་ནུས་པ་ཐོན་གི་འདུག་ང་ལ་དེ་ཡོང་གི་འདུག་ང་དེ་སྤྲོ་བསྔོ་དེ་བཏང་ནས་ད་རེས་དགོང་དག་གཉིད་ཡག་པོ་ཁུག་སོང་། འོ་དེ་འདྲས་ཀྱི་གནས་སྟངས་ཆགས་ཡོད་སྐབས་སུ་དངོས་གནས་ད་གང་ཟག་དེ་གི་མི་གང་ཟག་དེ་གི་ད་སོ་སོ་གི་དད་པ་དང་ཡིད་ཆེས་སླེབས་ནས་ད་མི་བྱེད་དགོས་ར། ད་ད་སྤ་ཚོ་ནི་སླེབས་ཀྱི་མ་ར། འོ་དེ་བྱས་ནས་དངོས་གནས་ཡག་པོ་ཞིག་ཕན་གྱི་འདུག་ཟེར་མེད་གི་སོ་སོ་ད་རིག་གཞུང་འདི་ལ་མང་ང་ད་དགའ་སྣང་སླེབས་ཡ་འོ་དེ་ཡིན་གི་འདུག་ཨ་ལས་དེ་དང་འབྲེལ་བྱས་ད་ལྟ་ད་བོད་པའི་གཞོན་སྐྱེས་དེ་ཚོ་ཡོད་ར། དེ་ཚོའི་གི་ངོས་ནས་ཡང་ད་བོད་ཀྱི་གནའ་བོའི་སྲོལ་རྒྱུན་གྱི་ད་ལྟ་སྐར་རྩིས་རིག་པ་དེ་འདྲའི་གི་ཐོག་ལ་ཡང་དོ་སྣང་གནང་དགོས་དང་དེ་འདྲ་ཅིག་གལ་ཆེན་པོ་གཟིགས་ཡས་དང་དེ་འདྲའི་ལམ་སྟོན་ཞིག་ག་རེ་ཡོད་ན། ད་ལམ་སྟོན་ལ་ནས་མ་ལས་ད་སྤྱི་བཏང་ཆ་ནས་ད་ལོ་ཐོ་རྒྱས་པ་འདི་ལ་ད་དམིགས་བསལ་གྱི་ཁྱད་ཆོས་ག་རེ་ཞིག་ཡོད་རེད་ཟེར་ན་ད་ལོ་ཐོ་རྒྱས་འབྲིང་བསྡུས་གསུམ་ང་ཚོ་སྟོན་གྱི་ཡོད་ར། ད་དེ་ན་ད་ད་ལྟའི་གི་དེང་སང་གི་གཞོན་སྐྱེས་འདི་ལ་དམིགས་བསལ་ག་རེ་ལབ་ཡོད་ཟེར་ན་ད་ངས་ག་རེ་ཞུ་ད་རེད། ད་ང་ཚོའི་གཞོན་སྐྱེས་ཤིག་ཡིན་པའི་ཆ་ནས་སོ་སོའི་ལས་ཀ་བྱེད་དགོས་ཡོད་རེད། ད་གནས་སྟངས་གང་ཅིའི་ཐོག་ནས་ཅིག་སོ་སོའི་གི་ལས་དོན་ལས་རྐྱེན་པས་ཡིན་ནའི་འདྲ། ད་གང་ཅིའི་ཐོག་ནས་ཅིག་བྱེད་ཀྱི་ཡོད་པའི་རྐྱེན་གལ་སྲིད་སོ་སོའི་གི་ཅིག་ལོ་ཐོ་ད་ལྟ་དེ་ལོ་ཐོ་དེའི་ནང་ལ་ཀེག་རྩིས་གི་ཅིག་ལོ་ཞིག་སྟོན་གྱི་ཡོད་རེད། ད་ལྟ་ལོ་གཅིག་གི་གནས་སྟངས་ཤིག་ལོ་གཅིག་གི་གནས་སྟངས་དེའི་ནང་ལ་ག་རེ་བྱེད་ཟེར་ན། གལ་སྲིད་ཁོ་རང་ཚོ་གི་ད་གྲ་རྒྱས་པོ་དེ་འདྲ་ད་གོ་བརྡ་འཕྲོད་མ་ཐུབ་ནས་ཡིན་ནའི་ལོ་གཅིག་གི་ཀེག་རྩིས་དེའི་ནང་ལ་རྡེའུ་དཀར་ནག་དེ་གི་དབྱེ་བ་དཔྱད་ཐུབ་ཡིན་ན། རྡེའུ་དཀར་ནག་དེ་གི་དབྱེ་བ་ཞིག་དཔྱད། རྡེའུ་དཀར་པོ་བབས་འགྱོ་ན་ད་དཀར་པོ་རང་རེད། ཡག་ཐག་ཆོད་རེད། ད་ནག་པོ་བབས་འགྱོ་དེ་ལ་ཨ་ནི་ད་སྲོག་ལུས་དབང་ཀླུང་རླུང་རྟ་དེ་ཚོ་ཚང་མ་ལོག་རྡེའུ་ནག་པོ་བབས་ཡོད་ན་དེ་ལ་རྟོག་དཔྱོད་དེ་ལ་ད་ཞལ་འདོན་སྐྱོར་ནས་རྒྱབ་ལ་བཞག་བཞག་རེད། འདི་དང་མཉམ་དུ་ག་རེ་བྱེད་ཟེར་ན། སོ་སོ་དེ་གཞོན་སྐྱེས་དེ་ཚོ་གི་ཏིས་ལྟ་སྟངས་ཤེས་མེད། སོ་སོ་ཕ་མ་སྤུན་མཆེད་ཚང་མ་ལ་ལྟ་འདུག་ད་དེའི་རྐྱེན་པས་ག་རེ་བྱེད་ཟེར་ན་ང་ཚོས་ཀྱི་ད་དེང་སང་གི་དུས་ཚོད་འདི་ལ་ག་རེ་བྱེད་ཟེར་ན་ཀེག་དེ་ག་དུས་ཡིན་ནའི་ཁོ་ཚོས་མང་ཆེ་ཅིག་གོ་བ་ལེན་སྟངས་བྱས་པ་ཡིན་ན་ལོ་གསར་འགོ་བཙུགས་པའི་རྗེས་ལ་ཨ་ནི་ཀེག་དེ་སླེབས་ཀྱི་ཡོད་པ་ཅིག་ཚོར་གི་འདུག་ད་འདི་རྩ་བ་ཉིད་ནས་མ་རེད། ད་ང་ཚོའི་གི་རྩིས་ཀྱི་འགྲོ་སྟངས་བྱས་པ་ཡིན་ན་བོད་ཟླ་11་འགོ་བཙུགས་པ་དང་ད་མི་དེ་གང་ཟག་དེ་ཀེག་དེ་འགོ་བཙུགས་ཀྱི་ཡོད་རེད། ཀེག་འགོ་བཙུགས་ཀྱི་ཡོད་རེད། བདུན་ཟུར་འགོ་བཙུགས་ཀྱི་ཡོད་རེད། བཞི་གཤེད་འགོ་བཙུགས་ཀྱི་ཡོད་རེད། ད་གནས་སྟངས་ཚང་མ་ལོ་ད་ལོ་གསར་བ་དེ་ད་འགོ་བཙུགས་པ་དང་གཅིག་པ་རེད། ད་འབྱུང་རྩིས་ཀྱི་ལུགས་ནས་ང་ཚོས་ད་རྩིས་ཀྱི་ལུགས་དང་བྱས་པ་ཡིན་ན་བོད་ཟླ་11་ནས་ཁོ་ད་གནས་སྟངས་ཚང་མ་འགྱུར་བ་འགྲོ་གི་རེད། ད་དེའི་སྐབས་སུ་ཁོ་རང་གིས་གལ་སྲིད་ཀེག་དེ་ཚོ་ག་ཅིག་གནས་སྟངས་དེ་ཤེས་དགོས་ན་ད་ལྟ་ང་ཚོའི་ལོ་ཐོ་རྒྱས་པ་ནང་གི་དེ་ཀེག་རྩིས་ག་ཅིག་ལེའུ་དེ་བལྟས་པ་ཡིན་ན་དེའི་སྐབས་སུ་ནི་སོ་སོ་གི་རྡེའུ་སྲོག་ལ་རྡེའུ་ནག་པོ་ཕབ་འདུག་ན་ཨ་ནི་སྲོག་གི་གཏོར་བཅོམ་བྱེད་ཡ། སྲོག་བླུ་བཏང་ཡ། སྲོག་བླུ་བཏང་པ་མཉམ་དུ་ནི་སྲོག་གི་འཁོར་ལོ་གོན་ཡ། དེ་ནི་ད་དབང་ཐང་སྐྱོ་བོ་ཡིན་པས་དབང་ཐང་དང་འབྲེལ་བའི་ཡང་དེ་ལ་སོ་སོའི་དབང་གི་འཁོར་ལོ་བཏང་ཡ། ལུས་དང་འབྲེལ་བའི་ནི་ལུས་ལ་ན་ཚ་ཡོང་གི་ཡོད་པའི་རྐྱེན་དེ་དུས་དམིགས་བསལ་གྱི་དོ་སྣང་ཤུགས་ཆེ་སྤྲད་ཐུབ་ར། ད་ང་ཚོས་སྔོན་ནས་ད་ཆུ་མ་རུང་གི་ནས་ར་རྒྱག་ཡ་བྱེད། དེའི་སྐབས་སུ་དམིགས་བསལ་གྱི་དེའི་སྐབས་སུ་ལྟ་ཐུབ་ཡིན་ན་སོ་སོའི་ལས་ཁེ་ཕན། སོ་སོ་གལ་སྲིད་སོ་སོ་ལ་ལུས་ལ་ན་ཚ་དང་ག་གེ་མེད་པ། རླུང་རྟ་ཡག་པོ་ཡོད་པ་གང་ཅི་ཐོག་བྱེད་ཐུབ་པའི་སོ་སོའི་གི་སློབ་སྦྱོང་དེ་བྱེད་བཞག་རྒྱུ་དེ་དང་སོ་སོའི་ད་མི་མང་ལ་ཅིག་ལམ་སྟོན་འདྲ་བོ་བྱེད་ཡ་ཡིན་ནའི་འདྲ། སོ་སོའི་གི་ད་ཕན་ཐོགས་བྱེད་ཡ་ཡིན་ནའི་ད་དེ་ནུས་པ་ཚང་མ་བ་སྟོན་ཐུབ་ར། གལ་སྲིད་ཁྱེད་རང་གིས་དེ་གི་གནས་སྟངས་དེ་མ་ཤེས། དེ་འདྲས་ཀྱི་གནས་སྟངས་དེ་མ་ཤེས་པའི་རྐྱེན་གྱིས་སོ་སོའི་གཟུགས་པོ་ལ་ན་ཚ་འདྲ་བོ་སླེབས། ཨ་ནི་སོ་སོ་ལ་ཏིས་ཅིག་ད་སེམས་ཀྱི་སེམས་སྦུག་དོག་པོ་ཆགས་ཡ་དེ་འདྲས་སླེབས། ཨ་ནི་སོ་སོ་གི་སློབ་སྦྱོང་བྱེད་ཆེད་དུ་མི་ལ་སྟོན་མ་ཐུབ། དེའི་སྐབས་སུ་ལོ་གང་ཚ་ཅིག་སྡུག་ཅག་ར་ཞིག་འགྲོ་འགྱོ་ར་ཚོར་གི་ད། ད་དེའི་སྐབས་སུ་སྡུག་ཅག་འགྲོ་གི་ཡོད་པ་དེ་ད་འགྲོ་ཚར་བའི་རྗེས་ལ་ཨ་ནི་ད་གནས་སྟངས་ཧ་གོ་ནས་ད་དེ་ལ་གོ་ར་ད་ཕྱི་དྲགས་ར། ད་དེའི་སྐབས་སུ་མ་ཕྱི་གི་སྐྱོན་གྱིས་ག་རེ་བྱས་སོང་། དེའི་སྔོན་ལ་འོག་ལ་གལ་སྲིད་ ལོ་ཐོ་དེ་ལྟ་ཐུབ་པ་ཡིན་ན་ཁོ་རང་གི་གཏོར་བཅོས་ག་རེ་བྱེད་དགོས་མིན་དེ་ཚང་མ་བོད་ཟླ་11་ནས་གཏོར་བཅོས་བྱེད་དགོས་ཡ་དཔེ་གལ་ཆེན་པོ་བྱས། དེ་ག་དེ་སྲུང་འཁོར་ཚང་མ་དམིགས་བསལ་ང་ཚོ་སྲུང་འཁོར་དེ་ནས་བཟོ་དགོས་རེད། དེ་ཚང་མ་མངགས། ད་སྲུང་འཁོར་བཟོ་ཡ་ལ་ད་གོང་ཆུང་ཆུང་རེད། ད་ཞལ་འདོན་དེ་ཚོ་བྱེད་མ་དེ་མ་ད་ཡ་སྲུང་འཁོར་དེ་གི་ནུས་པ་དཔེ་ཆེན་པོ་ཡོད་རེད། ད་དེ་སྤྱི་བཏང་ང་རང་གི་ཉམས་མྱོང་དང་བྱས་པའི་ནས་ལ་ཕར་ཕྱོགས་ད་རྩིས་གང་ཟག་བསྐོ་མཁན་དེ་སྲུང་འཁོར་སྤྲད་པའི་སྐབས་སུ་ད་རྒྱ་གར་དེ་ཚོ་ཆ་བཞག་པའི་ནས་ལ་རང་བཞིན་ཞལ་འདོན་དེ་ཚོ་ཡ་དཔེ་དཀའ་ལས་ཁག་པོ་རེད། ག་རེ་བྱས་ཆོས་ལུགས་ལོགས་ཀ་ར། དེ་ཡི་རྐྱེན་པས་ང་ཚོ་བོད་པ་ཞིག་མིན་ད་ཏིས་ཅིག་ཛ་དྲག་ཡིན་པའི་རྐྱེན་གྱིས་ད་སོ་སོའི་གཡས་གཡོན་དེ་ཚོ་དགོངས་པ་མི་འདུག་འགྲོ་ད་དེ་འདྲའི་གནས་སྟངས་ཅིག་བྱས་པའི་རྐྱེན་གྱིས་ད་སྲུང་འཁོར་དེ་ཚོ་སོ་སོའི་གཟུགས་པོ་ལ་བཏགས་ཐུབ་ཀྱི་ཡོད་པའི་རྐྱེན་གྱིས་སྲུང་འཁོར་དེ་བཟོས་པའི་ནས་ལས་དེའི་ནུས་པ་དེ་ཁོ་གི་གནོད་པ་ཡོང་ཡ་དེ་ཆུང་རུ་འགྲོ་ཡ་ཡོད་པའི་གཏན་འཁེལ་ཚར། ད་འོ་དེའི་རྐྱེན་པས་ནི་སྲུང་འཁོར་བཏགས་དགོས། སོ་སོ་དེའི་ནང་ལ་མར་བཏབ་པའི་ནི་བདུན་ཟུར་བཞི་གཤེད་དེ་ཚོ་ཁྱེར་ཡིན་ན་རང་བཞིན་མེད་པ་ཅིག་ད་ད་ལོ་འདི་ཁྱེར་ཤག་ཨོ་ད་ལོ་འདི་ཁྱེར་ཤག་ད་ལོ་ང་འདི་ཁྱེར་འདུག་ལ་མི་ཕར་ཕྱོགས་དེ་ལ་ཅིག་བཤད་པའི་སྐབས་སུ་ཨོ་ཁོ་ཏིས་ཞིག་མ་འདྲ་བ་རེད་འདུག་བསམ་ཡ་བྱོས། ཨོ་འདི་ཁེ་ཕན་ཞུ་ཡོད་པའི་རྐྱེན་ངས་གཞོན་སྐྱེས་དེ་ཚོ་ལ་ག་རེ་ད་ལོ་ཐོ་ཞེ་པོ་ཞིག་བཏབ་མ་ཐུབ་ནས་སོ་སོའི་ག་ཅིག་བླ་གཟའ་སོ་སོ་དེ་མགོ་ཚོས། བླ་གཟའ་སྐབས་སུ་ཏིས་ལས་ཀ་བླ་གཟའ་སོ་སོ་དེ་ཚོ་སྐབས་སུ་ལས་ཀ་གལ་ཆེན་པོ་བྱེད་ཡ། གཤེད་གཟའ་སྐབས་སུ་ལས་ཀ་གལ་ཆེན་པོ་མ་བྱེད་ཡ། དེ་ཚོའི་གི་གནས་སྟངས་ཤིག་མགོ་ཚོས་པའི་ཐོག་ནས་བྱས་པས་ན་སོ་སོའི་གི་མི་ཚེ་དེ་ལས་ཚགས་ཚུད་པོ་ཡོང་ཡ། ཨ་ནི་སོ་སོ་གི་ད་ག་འདྲའི་ཐོག་ནས་ད་ལོ་དེ་ལས་ཚགས་ཚུད་པོ་ཡོང་ཡ་འགྲོ། ཨ་ནི་ད་དམིགས་བསལ་གི་ད་ང་ཚོ་དེང་སང་གཞོན་དུས་གཞོན་སྐྱེས་དེ་ཚོ་ཆོས་སེམས་ཐོག་ལ་ཏིས་ཤིག་ད་སྐྱོ་རེ་འགྲོ་གི་འདུག་ད་དེའི་རྐྱེན་པས་སུ་ཞེ་པོ་ཞེ་པོ་བྱེད་མ་ཐུབ་ནས་ནམ་རྒྱུན་དུ་མ་ཎི་འགྲོ་སྒྲོལ་མ་འགྲོ། ཨ་ནི་བར་ཆད་ལམ་སེལ་ད་དེ་ཚོ་ད་ཆུང་ས་ཆུང་ས་ད་ཡག་ཤོས་དེ་མ་ཎི་དེ་ད་སྒྲོལ་མ་དེ་ཡག་ཤོས་རེད། ད་ཁོ་ར་སེམས་པ་འདུལ་ཡག་འགྲོ་ད་ཨ་ནི་བྱ་བ་ལམ་འགྲོ་ཡོང་ཡ་དེ་ཚོའི་རིགས་དེ་ཏིས་འབད་བརྩོན་བྱས་པ་ཡིན་ན་ཨ་ནི་སོ་སོའི་མི་ཚེ་དེ་ལས་ཡག་པོ་ཡོང་ཡ། དཀའ་ངལ་དེ་ལས་ཕར་དོར་འགྲོ་ཡ། འོ་དེ་འདྲའི་གི་གནས་སྟངས་ཤིག་ཆགས་པ་བྱས་ན་ཨ་ནི་གཅིག་ལོ་ཐོ་གི་ལྟ་སྟངས་དེ་ཏིས་ཤིག་ཞིབ་ཚགས་ཞེ་པོ་མ་བྱས་ནས་ཡབ་ཙི་ཡབ་ཙི་ཞིག་ལྟ་ཐུབ་ནས་ལས་ནི་སོ་སོའི་ལ་དེ་ཁེ་ཕན་ཡག་པོ་ཞིག་ཐོབ་ཀྱི་རེད་བསམ་གྱི་འདུག་ལགས་ལགས་སེ། ང་ཚོ་བཅར་འདྲི་ཞུ་ཡས་དེ་ཙམ་ཡིན། ཀརྨ་ཡེ་ཤེས་ལགས་ང་ཚོ་དེ་བཅར་འདྲི་ལས་རིམ་དང་ལེན་གནང་བ་དེ་ལ་ཡང་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་།